ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་མཉམ་མེད་དྭགས་པོ་ལྷ་རྗེ་གིས་ལྗགས་རྩོམ་མཛད་པའི་དྭགས་པོ་ཐར་རྒྱན་ཞེས་བྱ་བ་འདི་གི་ནང་གི་བྱང་ཆུབ་ཆེན་པོའི་སྤྱི་སྡོམ་དྲུག་དང་ལེའུ་21ཡོད་པའི་ནང་ལོགས་ནས། དང་པོ། རྒྱུ་བདེ་བར་གཤེགས་པའི་སྙིང་པོའི་སྐོར་ལ་ཞུས་ཟིན་པ་བྱས། གཉིས་པ། རྟེན་མི་ལུས་རིན་ཆེན་གྱི་སྐོར་ལ་ཡང་ཞུས་ཟིན་པ་བྱས། གསུམ་པ། རྐྱེན་དགེ་བའི་བཤེས་གཉེན་གྱི་སྐོར་ལ་ཡང་ཞུས་ཟིན་པ་བྱས། བཞི་པ། རྐྱེན་དགེ་བའི་བཤེས་གཉེན་གྱི་གདམས་ངག་གི་ཐབས་གདམས་ངག་ཞེས་པ་དེའི་ནང་ལོགས་ལ། རྩ་བའི་གི་དོན་ཚན་བཞི་དང་ནང་གསེས་ཀྱི་དོན་ཚན་16ཡོད་པའི་ནང་ལོགས་ནས། གདམས་ངག་གི་ནང་ལོགས་ནས་འདུས་བྱས་མི་རྟག་པ་བསྟན་པའི་གདམས་ངག་དེ་ཞུས་ཟིན་པ་བྱས། དེའི་གཞུག་གུ་དེ་ལ། ཨ་ནི་འཁོར་བའི་ཉེས་དམིགས་བསྟན་པའི་གདམས་ངག་དེ་ཡང་ཞུས་ཟིན་པ་བྱས། ད་འཁོར་བ་འདི་རྒྱུ་གང་གིས་འཁོར་བ་རེད། རྐྱེན་གང་གིས་འཁོར་བ་རེད་ཅེས་ནས་ཞིབ་འཇུག་བྱས་ཡོང་དུས། ང་རང་ཚོ་ལ་མི་འདོད་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་བསྡད་པ་དེ་འབྲས་བུ་རེད། དེ་གི་རྒྱུ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་པ་ཡིན་ན། ལས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ལེའུ་དྲུག་པ་འདི་ཡི་ནང་ལོགས་ལ་ལས་འབྲས་བསྟན་པའི་གདམས་ངག་ཟེར་དེ་རེད། ད་དེ་ཞུས་པ་བྱས་པ་ལ། ཐོག་མར། ལས་འབྲས་བསྟན་པའི་གདམས་ངག་དེ་ཞུས་ཡོང་དུས། སྤྱིར་བཏང་གི་ལས་དེ་ལ་ཡིན་ན། གཞུང་ལུགས་ཕལ་མོ་ཆེ་གི་ནང་ལོགས་ལ་བཤད་སྟངས་གཅིག་པ་རེད། སེམས་པའི་ལས་དང་བསམ་པའི་ལས་ཟེར་ནས་ཡོད་བསྡད་པ་དེ་རེད། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ། ལས་འབྲས་བསྟན་པའི་ལེའུ་དེ་མར་བཤད་པ་བྱས་པ་ལ། རྩ་བའི་གི་དོན་ཚན་དྲུག་གི་ཐོག་ནས་གསུངས་ཡོད་རེད། རྩ་བའི་གི་དོན་ཚན་དྲུག་པོ་དེ་ག་རེ་ཟེར་ནས་ལབ་པ་ཡིན་ན། སྡོམ་གྱི་དབང་དུ་བྱས་ན། དབྱེ་བ་དང་ནི་མཚན་ཉིད་དང་། བདག་གིར་བྱ་དང་བགོ་སྐལ་སྤྱོད། ཆུང་ལས་ཆེར་སྨིན་ཆུད་མི་ཟ། དྲུག་པོ་དེ་ཡིས་ལས་འབྲས་བསྡུས་གསུངས་ཡོད་རེད། དེའི་ནང་ལོགས་ལ་སྙིང་པོ་བྱས་ནས་ཞུས་པ་ཡིན་ན། དང་པོ་དེ་ལ་ལས་ལ་ཡང་དབྱེ་བ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ནས་དབྱེ་བའི་སྐོར་དེ་གསུངས་པ་རེད། དེའི་གཞུག་གུ་དེ་ལ་དབྱེ་བ་གསུམ་པོ་སོ་སོ་གི་མཚན་ཉིད་ག་རེ་རེད། དེའི་བཀའ་གནང་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ལས་བདག་གིར་བྱ་བ་ཟེར་ཡོད་རེད་པ། ལས་སོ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 ་གི་ལས་རང་རང་ལ་སྨིན་གྱི་ཡོད་པ། ལས་རང་རང་ལས་ཀྱི་འབྲས་བུ་རང་གིས་མྱོང་དགོས་ཡོད་པའི་ལས་བདག་གིར་བྱ་བའི་རྣམ་གཞག་དེ་གསུངས་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ལས་ཀྱི་བགོ་སྐལ་སྤྱོད་པ་ཟེར་ནས། ལས་དང་འབྲས་བུ་གཉིས་ལས་འབྲས་དེ་ནམ་ཡང་འཁྲུལ་པ་ཡོད་མ་རེད། གསུང་ཡག་གི་དེ་གསུངས་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ། ཆུང་ལས་ཆེར་སྨིན་ཟེར་ན། ལས་ཟེར་ཡ་འདྲ་བོ་དེ་ཚོ་མང་པོ་ཞེ་པོ་ཅིག་དེ། ངས་ཁོ་ལ་གསེར་ཅིག་སྤྲད་པ་ཡིན། དེ་གི་དགེ་བ་ཆེན་པོ་བསགས་ཀྱི་རེད་ཟེར་ཡ་དང་། ངས་ཁོ་ལ་བག་ལེབ་ཅིག་མ་གཏོགས་སྤྲད་ཐུབ་མ་སོང་། དེ་ཡིན་ཙང་དགེ་བ་ཆུང་ཆུང་རེད་ཟེར་ཡ་མ་ཡིན་པ། ལས་དང་འབྲས་བུ་གི་དེ་གཅིག་གི་བྱ་བ་ཆུང་ཆུང་ཞིག་མ་གཏོགས་བྱས་མེད་པ་ཡིན་ན་ཡང་བསམ་པའི་ཁྱད་པར་དབང་གིས་ཨ་ནི་ཆུང་ངུ་ལས་ཆེན་པོར་སྨིན་པའི་རྣམ་གཞག་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་ལས་ག་འདྲས་ཅིག་བྱས་བཞག་ནས་ཡིན་ན་ཡང་བརླག་འགྲོ་ཡ་པ་རུ་ཏོ་བ་ལ་བརླག་འགྲོ་ཡ་ལྐོག་ཟ་རུལ་སུངས་ཐེབས་འགྲོ་ཡ་དེ་འདྲ་ཡོད་མ་རེད། ལས་ཆུད་མི་ཟ་བ་རེད་ཟེར་ནས་གང་བྱས་དབྱེ་བ་དང་། མཚན་ཉིད་དང་། བདག་གིར་བྱ་བ་དང་། བགོ་སྐལ་སྤྱོད་ཡ་དང་། ཆུང་ངུ་ལས་ཆེན་པོར་སྨིན་ཡ་དང་། ལས་ཆུད་མི་ཟ་བ། དེ་འདྲས་ཀྱི་དོན་ཚན་དྲུག་གི་ཐོག་ནས་ལས་འབྲས་ཀྱི་རྣམ་གཞག་དེ་གསུངས་ཡོད་རེད། ད་དེའི་ནང་ལོགས་ནས་དང་པོ་དབྱེ་བ། ལས་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ནས་ལབ་ཡིན་ན། སྤྱིར་བཏང་གཞུང་ལུགས་ཀྱི་འདུ་ཚོགས་ཀྱི་ནང་ལོགས་དང་། ལམ་རིམ་དང་། དེ་འདྲས་ཀྱི་ནང་ལོགས་ལ། ངེས་པའི་ལས་མ་ངེས་པའི་ལས་ཟེར་ཡ་སོགས་འདྲ། ད་ག་ནང་བཞིན་གྱི་དཀར་པོའི་གི་ལས་ནག་པོའི་ལས་དཀར་ནག་འདྲེས་མའི་གི་ལས་ཟེར་ཡ་སོགས་འདྲ་བོ། ད་ལས་ཀྱི་རྣམ་གཞག་མང་པོ་ཅིག་ཡོད་རེད། ཡིན་ན་ཡང་། ང་ཚོས་གོང་ལ་ལེའུ་ལྔ་པ་དེའི་ནང་ལོགས་ལ་འཁོར་བ་སྐྱེ་བའི་རྣམ་གཞག་དེ་གསུངས་ཡོད་རེད་པ། འཁོར་བའི་གི་ཉེས་དམིགས་དེ་གསུངས་ཡོད་རེད་པ། རང་ཉིད་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་དེ་ག་རེ་རེད་ཟེར་ནས་ལབ་འོང་དུས་དེ་འདྲ་བའི་གི་འཁོར་བ་ལ་སྐྱེ་བ་ལེན་པའི་གནས་སྟངས་དེ་ལ་གཞིགས་པའི་ལས་དེ་ལ་གསུམ་ཡོད་རེད། ག་རེ་རེད་ལབ་པ་ཡིན་ན། འཁོར་བ་གི་ནང་ལོགས་ནས། ངན་འགྲོ། དམྱལ་བ། ཡི་དྭགས། དུད་འགྲོ། དེ་གསུམ་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་ཡང་། བསོད་ནམས་མ་ཡིན་པའི་ལས། དང་པོ་དེ་རེད། གཉིས་པ། འདོད་པའི་ལྷ་དང་མི་ལ་སྐྱེ་བ་ལེན་ཡག་གི་ ལས་བསགས་ཡ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། བསོད་ནམས་ཀྱི་ལས་དེ་ཟེར་གྱི་ཡོད་རེད། དེ་ནི་ཁམས་གོང་མ་ལ་སྐྱེ་བ་ལེན་ཡག་གི་ཨ་ནི་གཟུགས་ཁམས་དང་དེ་གཟུགས་མེད་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་ག་རེ་ཟེར་གྱི་རེད་ཟེར་ལབ་པ་ཡིན་ན། མི་གཡོ་བའི་ལས། འོ་དེ་འདྲ་བྱས་ནས་ལས་གསུམ་གྱི་རྣམ་གཞག་བཤད་ཡོད་རེད། བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས། དབྱེ་བ་དེ་ཚར་བ་བྱས། གཉིས་པ། ཕྱེ་བ་སོ་སོའི་མཚན་ཉིད། ད་བྱས་ན་བསོད་ནམས་མ་ཡིན་པའི་ལས་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། གོང་དུ་བཤད་པ་ནང་བཞིན། རྒྱུ་དེ་མི་དགེ་བའི་གི་ཀུན་ནས་བསླངས་པའི་ལས་ཅིག་ལ་ཡ། ཨ་ནི་བསོད་ནམས་མ་ཡིན་པའི་ལས། འབྲས་བུ་དེ་ལ་ཡིན་ན་དམྱལ་བ། ཡི་དྭགས། དུད་འགྲོ་གསུམ་ལ་སྐྱེ་བ་ལེན་ཡ་ཡིན་པ། དེ་འདྲས་ཀྱི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཡ་བསོད་ནམས་མ་ཡིན་པའི་ལས། དེ་ཡང་ཏོག་ཙམ་ཞིབ་ཚགས་རུ་མར་ཅིག་བཏང་པ་ཡིན་ན། མི་དགེ་བ་བཅུ་དེ་ད་ང་ཚོས་མ་ཤེས་ཡ་ཞེ་དྲག་གང་ཡང་ཡོད་མ་རེད། མི་དགེ་བ་བཅུ་དེ་ལས་དཔག་ཏུ་མེད་པ་ཅིག་བསགས་ཡོད་པ་ཡིན་ན། ག་བ་ལ་སྐྱེ་བ་ལེན་གྱི་རེད་ལབ་པ་ཡིན་ན། དམྱལ་བ་ལ་སྐྱེ་བ་ལེན་གྱི་རེད། ལས་མི་དགེ་བ་དེ་མང་པོ་བསགས་ཡོད་པ་ཡིན་ན། ཡི་དྭགས་ལ་སྐྱེ་བ་ལེན་གྱི་ཡོད་རེད། མི་དགེ་བ་དེ་འགའ་རེ་འགའ་རེ་འགའ་ཙམ་འགའ་ཙམ་བསགས་ཡོད་པ་ཡིན་ན་དུད་འགྲོ་ལ་སྐྱེ་བ་ལེན་གྱི་རེད། འོ་དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་སྟངས་རེད། ཡང་དེ་ལས་ཀྱང་ཏོག་ཙམ་ཞིབ་ཚགས་རུ་འགྲོ་བ་ཡིན་ན། མི་དགེ་བ་བཅུ་པོ་དེའི་ནང་ལོགས་ནས། ད་སྲོག་གཅོད་པ་གི་ལས་བསགས་པ་ཡིན་ན་དམྱལ་བ་ལ་སྐྱེ་བ་ལེན་གྱི་བཟོ་འདྲ་བོ་དེ་འདྲས་ཀྱི་ཡང་སྡེ་ཚན་ལོགས་ཀ་ལོགས་ཀ་ལ་ཡང་དབྱེ་བ་ཕྱེ་ཡོད་པ་རེད་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་འདི་ལ་ཡང་ཨ་ནི་བསོད་ནམས་མ་ཡིན་པའི་ལས་ཟེར་དེ། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་མ་ཡིན་པའི་ལས་ཟེར་གྱི་ཡོད་རེད། ཨ་ནི་དེ་ཡང་དཔག་ཏུ་མེད་པ་བསགས་ན་དམྱལ་བ། མང་པོ་བསགས་ཡོད་ན་ཡི་དྭགས། འགའ་ཙམ་བསགས་ཡོད་ན་དུད་འགྲོ་ལ་སྐྱེ་བ་འཕེན་གྱི་རེད་ཟེར་ཏེ་སྤྱི་ཡོངས་ཀྱི་ད་རགས་བཤད་འདྲ་བོ་ཅིག་ཐུགས་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ད་བསོད་ནམས་ཀྱི་ལས་ཟེར་དུས་ཙམ་པ་ལ། བསོད་ནམས་བསོད་ནམས་ཟེར་ན་དགེ་བ་ལ་ཟེར་གྱི་ཡོད་རེད། བསོད་ནམས་མ་ཡིན་པ་ཟེར་ན་མི་དགེ་བ་ལ་ཟེར་གྱི་ཡོད་རེད། བསོད་ནམས་ཀྱི་ལས་དགེ་བའི་ལས་ཟེར་རེད། དེ་འདྲ་བའི་གི་ཨ་ནི་མི་དགེ་བཅུ་སྤོང་བའི་དགེ་བའི་གི་ལས་བྱས་པ་ཡིན་ན། ཨ་ནི་ག་བ་ལ་སྐྱེ་བ་ལེན་གྱི་རེད་ལབ་པ་ཡིན་ན། འདོད་པའི་ལྷ་དང་མི་ལ་སྐྱེ་བ་ལེན་གྱི་རེད། འོ་དེ་རེད། ད་འདོད་པའི་ལྷ་དང་མི་ལ་སྐྱེ་བ་ལེན་པ་ཡིན་ན། རྒྱུ་ག་རེ་རེད་ཟེར་ན། མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ་བསགས་པའི་ལས་དེ་རེད། དེ་འདྲ་བའི་གི་ལས་དེ་གི་འབྲས་བུ་ག་བ་ལ་སྐྱེ་བ་ལེན་གྱི་རེད་ཟེར་ན། འདོད་པའི་ལྷ། འདོད་པའི་མི། ད་མི་ལ་སྐྱེ་བ་ལེན་གྱི་རེད། དེ་རེད། ད་དེ་གི་འབྲས་བུ་དེ་ལ་ཡང་ཏོག་ཙམ་ཞིབ་ཚགས་རུ་མར་བཏང་པ་ཡིན་ན། རྣམ་སྨིན་གྱི་འབྲས་བུ་ཟེར་ལབ་འོང་དུས། འདོད་པའི་ལྷ་དང་མི་ལ་སྐྱེ་བ་ལེན་གྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། རྒྱུ་མཐུན་གྱི་འབྲས་བུ་འདྲ་པོ་ཅིག་ཡིན་པ་ཡིན་ན། མི་དགེ་བ་ག་ཚོད་སྤངས་ཡོད་པ། དགེ་བ་ག་ཚོད་བསགས་ཡོད་པ་དེའི་ཚོད་ཀྱིས། ཨ་ནི་རྒྱུ་མཐུན་གྱི་འབྲས་བུ་ཅིག་ལ་ཡང་རང་ཉིད་ནད་མེད་ཚེ་རིང་ཡོང་ཡ། མི་ལ་སྐྱེ་བ་ལེན་ཚར་རེད་དེ། ཁ་ཤས་ཚེ་ཐུང་ཐུང་། ཁ་ཤས་ནད་མང་པོ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ་བསགས་ཡོད་པ་ཡིན་ན་ཡང་། དགེ་བ་བཅུ་དེ་ཇི་ཙམ་གྱིས་སྟོབས་ཆེ་བ་བསགས་ཡོད་པ་དེའི་ཚོད་ཀྱིས་རང་ཉིད་ནད་མེད་པ་དང་ཚེ་རིང་བ་ཡོང་བའི་རྒྱུ་མཐུན་གྱི་འབྲས་བུ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་རེད། ད་དེའི་གཞུག་གུ་དེ་ལ་དབང་གི་འབྲས་བུ་ཟེར་ཡ་ཅིག་ཡོད་རེད་བ། དབང་གི་འབྲས་བུ་དེ་ག་འདྲ་ཡོང་གི་རེད་ཟེར་ན། རང་ཉིད་ད་དགེ་བའི་ལས་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན། བསོད་ནམས་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན། མི་ལ་སྐྱེ་བ་ལེན་ཚེ་རིང་པོ་ཡོད་ནད་མེད་པ་ཡིན་ན། ཁ་ཤས་ཁ་ཤས་ལ་ཡང་བསོད་ནམས་ཞེ་དྲག་མེད་པའི་བཟོ་འདྲ་པོ་ཅིག་མཐུ་ཆུང་བ་དབང་ཆུང་བ་འདྲ་པོ་ཅིག་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ་ཧ་ལས་པའི་སྟོབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན། ཨ་ནི་རང་ཉིད་ལ་དེ་ལ་དབང་གི་འབྲས་བུ་དེ་ག་རེ་ཡོང་གི་རེད་ལབ་པ་ཡིན་ན། མཐུ་ཆེ་བ། བཙན་པ། སྤྱི་ཚོགས་ནང་ལ་དབང་ཐང་ཡོད་མཁན་ཅིག་འོ་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་ནས་དེ་ལབ་ཡ་དེ་བསོད་ནམས་ཀྱི་ལས་ཀྱི་འབྲས་བུ་རེད། གསུམ་པ། ལས་གསུམ་པ་དེ་མི་གཡོ་བའི་ལས་རེད། མི་གཡོ་བའི་ལས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ལབ་པ་ཡིན་ན། ཨ་ནི་གཙོ་བོ་ཆེ་ཤོས་དེ་རྒྱུ་སྙོམས་འཇུག་གི་ད་ཨ་ནི་བསམ་གཏན་བསྒོམ་པ་ལ་བརྟེན་ནས་ཁམས་གོང་མ་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་མི་གཡོ་བའི་ལས་ཟེར་གྱི་ཡོད་རེད། ད་དེ་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་མི་གཡོ་བའི་ལས། འོ་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་འདྲས་བྱས་ནས་འགྲེལ་བཤད་རྒྱག་ཡོང་ན། ལས་ཀྱི་རྣམ་གཞག་བསྟན་པའི་དེའི་ནང་ལོགས་ལ་དབྱེ་བ་དང་ཕྱེ་བ་སོ་སོའི་མཚན་ཉིད་ཟེར་ཡ་དེ་ཕྱིན་པ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། ལས་བདག་གིར་བྱ་བ་ཟེར་དེ་རེད། བདག་གིར་བྱ་བ་ཟེར་ན་ག་རེ་ཟེར་དགོས་རེད། བདག་པོ་རྒྱག་པ་ཟེར་དགོས་རེད་བ། དཔེར་ན་ཆ་བཞག་ན། དེབ་འདི་ངའི་ཡིན་པ་ཡིན་ན་དེབ་འདི་ངའི་བདག་གིར་བྱ་གི་རེད་བ། ཨ་ནི་དེབ་དེ་བཀྲ་ཤིས་ཀྱི་ཡིན་ན་བཀྲ་ཤིས་ཀྱིས་བདག་གིར་བྱ་གི་རེད། དེ་བློ་བཟང་གིས་བདག་གིར་བྱ་ཡ་ཡོད་མ་རེད། རེད་བ། བློ་བཟང་གིས་ཁྱེར་བྱས་ནས་ཨ་ནི་ཕྱིན་པ་ཡིན་ན་ཨ་ནི་རྐུ་མ་ཆགས་པ་རེད་བ། ལས་བདག་གིར་བྱ་བ་ཟེར་དུས་ཙམ་པ་ལ་བདག་པོ་ཏག་ཏག་བརྒྱབ་པ་ཟེར་བ་རེད། བདག་པོ་ཏག་ཏག་བརྒྱབ་པ་ཟེར་ཡ་དེ་ལ་ད་དུང་ཚིག་ལས་སླ་རུ་བཏང་པ་ཡིན་ན་ལས་ག་རེ་བྱས་བཞག་ཡོད་པ་ཡིན་ན། བཀྲ་ཤིས་ཀྱིས་ལས་བསགས་བཞག་ཡོད་པ་ཡིན་ན་དེ་བཀྲ་ཤིས་རང་ལ་སྨིན་གྱི་རེད། བློ་བཟང་ལ་སྨིན་གྱི་མ་རེད། བློ་བཟང་གིས་ལས་བྱས་བཞག་ཡོད་པ་ཡིན་ན་བློ་བཟང་ལ་སྨིན་གྱི་རེད་ཟེར་ཆོག་རེད་པ། ལས་རང་རང་གི་ལས་དེ་སོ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 ་ལ་ཏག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 ་སྨིན་པ་ཅིག་ལ་ཡང་ལས་བདག་གིར་བྱ་བ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་ལས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་། ད་ལྟ་ཚེ་འདི་ལ་སྨིན་མ་སྨིན་ག་རེ་ཡིན་ན་ཡང་། ནི་གང་ལྟར་བློ་བཟང་གིས་ལས་བསགས་བཞག་པ་དེ་བློ་བཟང་ལ་སྨིན་གྱི་རེད། བཀྲ་ཤིས་ཀྱིས་ལས་བསགས་བཞག་པ་དེ་བཀྲ་ཤིས་ལ་སྨིན་གྱི་རེད། ད་དེ་གཡོལ་ཐབས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཆོག་རེད་པ། དེ་ལས་བདག་གིར་བྱ་བ་ཟེར་གྱི་རེད། ལས་བདག་གིར་བྱ་བ་ཟེར་ཡག་གི་རྣམ་གཞག་དེ་མར་བཤད་ཡོང་དུས་ཙམ་པ་ལ་ཡང་ལས་ལ་དབྱེ་བ་གསུམ་གྱི་རྣམ་གཞག་གཞན་པ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ང་ཚོ་མི་མང་པོ་ཅིག་ལ་བསམ་བློའི་ནང་ལོགས་ལ་ངས་ཡག་པོ་ཞེ་པོ་བྱས་ཡིན་ཏེ་དེ་གི་འབྲས་བུ་དེ་ཁོ་ལ་ང་ལ་སྨིན་མ་སོང་། ཁོས་སྤྱོད་པ་ངན་པ་ཞེ་པོ་ཅིག་འཁྲབ་ཀྱི་འདུག་སྟེ་ཁོ་ལ་ཡིན་ན་ཡག་པོ་ཞེ་པོ་ཡོང་གི་འདུག་ཟེར་ཡག་གི་བསམ་བློ་དེ་ཡོད་པ་ལ་བརྟེན་ནས་ལས་འབྲས་ལ་ཡིད་ཆེས་མེད་མཁན་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལས་འབྲས་དེ་ལ་ཡང་དབྱེ་བ་གསུམ་གྱི་རྣམ་གཞག་ཅིག་ཡང་གལ་ཆེན་པོ་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཁ་ཤས་ཁ་ཤས་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ན་ཁ་ཐུག་མིག་གིས་མཐོང་ས་ཡོད་པ་དེ་འདྲས་ཡོང་གི་ཡོད་རེད། ཚེ་འདི་ལ་དམ་པའི་དཔེར་ན་ཆ་བཞག་པ་ཡིན་ན་སྐུ་ཚེ་སྟོད་ལ་ཡང་ཚེ་སྟོད་ལ་ལས་ངན་པ་བསགས་པ་ལ་བརྟེན་ནས་ཚེ་སྨད་ལ་འབྲས་བུ་སྡུག་པ་སྨིན་ཡག་འདྲ་བོ། ཡང་ཁ་ཤས་ཁ་ཤས་ནི་ལས་མཐུ་ཆེ་དྲགས་ནས་ཆུ་ཚོད་ཁ་ཤས་སྔོན་ལ་ལས་ངན་པ་བསགས་པ་དེ་གི་འབྲས་བུ་དེ་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་སྨིན་ཡ་དེ་འདྲས་ཡོང་གི་ཡོད་རེད། ད་དེ་ཚོ་ད་མི་ཚང་མས་ཡིད་ཆེས་བྱེད་ཐུབ་ཀྱི་རེད་བ། མཐོང་ཆོས་མྱོང་འགྱུར་གྱི་ལས་བསགས། ཡང་ཁ་ཅིག་དེ་ག་རེ་ཡོད་རེད་ཟེར་ན་ཚེ་འདི་ལ་སྨིན་གྱི་མ་རེད། ལས་ཀ་ངན་པ་ཅིག་བྱས་ཡོད་པ་ཡིན་ན་ཡང་འབྲས་བུ་ངན་པ་དེ་ཚེ་འདི་ལ་མ་སྨིན། ལས་ཀ་བཟང་པོ་ཅིག་བྱས་ཡོད་པ་ཡིན་ན་ཡང་འབྲས་བུ་བཟང་པོ་དེ་ཚེ་འདི་ལ་མ་སྨིན་པ་བྱས་ནས་ཨེ་འདྲ་ཡོད་རེད། ད་སྐྱེ་བ་རྗེས་མ་ལ་སྨིན་ཡ་དེ་འདྲ་ཡོད་རེད། དེ་ལ་ག་རེ་ཟེར་གྱི་རེད་ཟེར་ན། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གྱི་རེད། ད་དེ་གལ་ཆེན་པོ་རེད། ད་དེ་ཡིད་ཆེས་བྱེད་ཡ་ཁག་པོ་ཡོད་རེད་བ། མིག་གིས་མཐོང་ཡ་ཡོད་མ་རེད། ལས་ཁག་ཅིག་དེ་སྐྱེ་བ་རྗེས་མ་མེད་ནས་སྐྱེ་བ་སྟོང་ཕྲག་གི་རྗེས་ལ་ཡང་མིན་ན་སྐྱེ་བ་བརྒྱ་ཕྲག་གི་རྗེས་ལ་ཡང་མིན་ན་སྐྱེ་བ་འབུམ་ཕྲག་གི་རྗེས་ཚུ་ལ་སྨིན་ཡ་དེ་འདྲ་ཡོད་རེད། དེ་ལ་ག་རེ་ཟེར་གྱི་རེད་ཟེར་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། འོ་དེ་འདྲའི་གི་ལས་གསུམ་གྱི་རྣམ་གཞག་དེ་མ་ཤེས་པ་ཡིན་ན། ཡང་བྱ་བ་བཟང་པོ་བསྒྲུབས་ནས་འབྲས་བུ་བཟང་པོ་བྱུང་ཡོང་གི་མི་འདུག་བསམ་ཡ་དང་། བྱ་བ་ངན་པ་ཞིག་བྱས་པ་ཡིན་ན་ཡང་འབྲས་བུ་སྡུག་པ་ཅིག་ཡོང་གི་མི་འདུག་བསམ་ཡ་གི་ལས་འབྲས་ལ་སྐུར་བ་བཏབ་ཡ་གི་ཉེན་ཁ་ཏོག་ཙམ་ཡོད་རེད། དེ་ཡིན་ཙང་ཨ་ནི་ད་ལྟ་ལས་བདག་གིར་བྱ་བ་ཟེར་ཡ་གི་རྣམ་གཞག་དེ་ཤེས་པ་བྱེད་པ་ལ། ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་དེ་ཤེས་ཡ་གལ་ཆེན་པོ་རེད། དེ་དོན་ཚན་གསུམ་པ་དེ་རེད། དེ་ནི་དེའི་གཞུག་གུ་དེ་ག་རེ་རེད་ཟེར་ན། ལས་ཀྱི་བགོ་སྐལ་གཅོད་པ་ཟེར་དེ་རེད། དེ་ཡང་དཔེ་གལ་ཆེན་པོ་རེད། ལས་ཀྱི་བགོ་སྐལ་གཅོད་པ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ལས་དང་འབྲས་བུ་གཉིས་དུས་ནམ་ཡང་འཁྲུག་གི་མ་རེད། ང་ཚོ་ཤོག་གུ་འཁྲུག་འགྲོ་ཡ་བཟོ་འདྲ་བོ་དང་ཡིག་ཆ་འཁྲུག་འགྲོ་ཡ་བཟོ་འདྲ་བོ། འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་དེ་འདྲས་ཡོད་རེད་དེ། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་ནང་ལོགས་ལ་སླེབས་ཡོང་དུས་ད་དེ་ཚོ་འཁྲུག་འགྲོ་ཡ་ཡོད་མ་རེད། རྒྱུ་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་ཅིག་ད་རྦད་དེ་ཅིག་གྲི་ཡིས་བཅད་པ་ནང་བཞིན་ཐག་གཅོད་པ་ནང་བཞིན་ཚངས་པའི་གི་ཐིག་ཤིང་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལས་ཀྱི་བགོ་སྐལ་གཅོད་པ་ཟེར་དུས་ཙམ་པ་ལ་སྐལ་བ་དེ་ཏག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 ་ཡོད་རེད་ཟེར། ཁོ་རང་ལ། རྒྱུ་དགེ་བ་ལ་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལ་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དེ་ཡིས་ད་དཀོན་མཆོག་གིས་བཟོས་པ་དང་ལྷ་དང་གཞི་བདག་ལ་སོགས་པས་བཅོས་བཞག་པ་དེ་འདྲ་མ་ཡིན་པ། ལས་འབྲས་ཀྱི་རྣམ་གཞག་ཅིག་ཡིན་པ་ཡིན་ཙང་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ལས་ཀྱི་བགོ་སྐལ་གཅོད་པ་ཟེར་དེ་རེད། ལས་འབྲས་ལ་ནམ་ཡང་འཁྲུལ་བ་ཡོད་མ་རེད་ཟེར་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ལྔ་པ་དེ་ལ་ཆུང་ལས་ཆེར་སྨིན་ཟེར་དེ་རེད། ལས་ཆུང་ངུ་ལ་བརྟེན་ནས་ཆེན་པོར་སྨིན་ཡ་ཟེར་དེ་རེད། དེ་ལ་དགེ་བ་ཡོང་ཆོག་རེད་ལ་སྡིག་པ་ཡོང་ཆོག་རེད། དཔེར་ན་ཆ་བཞག་པ་ཡིན་ན་སྡིག་པའི་གི་དབང་དུ་བྱས་པ་ཡིན་ན། དཔེར་ན་མི་གཞན་པ་གཅིག་ལ་ཡང་ཚིག་རྩུབ་པོ་ཅིག་ལབ་པ་ཡིན་ན། དེ་ལབ་ས་དེ་བྱང་ཆུབ་སེམས་དཔའི་བཟོ་འདྲ་ཅིག་ཡིན་པ་ཡིན་ན། ཁོང་ཁྲོས་ཀུན་ནས་བསླངས་ནས་བྱང་ཆུབ་སེམས་དཔའ་དེ་ལ་ཡང་ཚིག་རྩུབ་པོ་དང་ཨ་འདྲས་ཅིག་བརྗོད་པ་ཡིན་ན། ལས་ཆུང་ཆུང་ཅིག་རེད་བསམ་ཡ་གང་ཡང་ཡོད་མ་རེད། ཚིག་རྩུབ་པོ་དེ་སེ་ཀན་གཉིས་གསུམ་ཅིག་སྐར་ཆ་གཉིས་གསུམ་ཅིག་མ་གཏོགས་ལབ་མེད་པ་ཡིན་ན་ཡང་། དེ་ཡི་འབྲས་བུ་དེ་བསྐལ་པ་མང་པོ་ལ་ཡང་དམྱལ་བ་ལ་གནས་དགོས་ཡ་དེ་འདྲས་ཆགས་ཀྱི་ཡོད་རེད། དེ་ཆུང་ངུ་ལས་ཆེ་བ་མིན་པ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་དགེ་བའི་ལས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སྤྲད་དེ། གཅིག་གི་ཟན་རྐང་གཅིག་བག་ལེབ་རྐང་གཅིག་དང་ཆུ་ཕོར་པ་གང་གཅིག་མ་གཏོགས་སྤྲད་ཡ་མེད་པ་ཡིན་ན་ཡང་། སྤྲོད་སྟངས་དེ། ཡང་མིན་ན་སྤྲོད་ས་དེ། མཁས་པ་དབང་གིས། ཨ་ནི་དེའི་གི་འབྲས་བུ་དང་དེའི་གི་དགེ་བའི་གི་སྟོབས་དེ་ཧ་ལས་པའི་གོང་འཕེལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ད་འདི་ག་རེ་བྱས་ན་ལབ་པ་ཡིན་ན་ལས་ཆུང་ངུ་ལ་བརྟེན་ནས་ཆེན་པོར་སྨིན་པ་ཟེར་དེ་རེད། དེ་འདྲ་ཡོད་རེད་བ། དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཧ་གོ་ཡ་ཅིག་རེད། ཅིག་ལས་ཀ་འདྲ་བོ་ཅིག་ཆུང་ཆུང་ཅིག་མ་གཏོགས་གང་བྱས་མེད་པ་ཡིན་ན་ཡང་དུས་ཚོད་ཏག་ཏག་ཅིག་ལ་བྱས་ཡོད་པ་དང་། ས་ཆ་ཏག་ཏག་ཅིག་ལ་བྱས་ཡོད་པ་དང་། བྱེད་ས་ཏག་ཏག་ཅིག་ལ་བྱས་ཡོད་པ་ཡིན་ན་ལས་ཀ་ཆུང་ཆུང་ཅིག་ཡིན་ན་ཡང་འབྲས་བུ་ཆེན་པོ་སྨིན་འགྲོ་ཡ། ཨ་འདྲ་ཡོང་གི་ཡོད་རེད་བ། དེ་ཆུང་ངུ་ལས་ཆེན་པོར་སྨིན་པ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ཡ་མཐའ་མ་དེ་ག་རེ་རེད་ལབ་པ་ཡིན་ན། ད་ངས་ལས་ཀ་འདི་འདྲས་ཞིག་བྱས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 ་ཚེ་འདི་ལ་སྨིན་མ་སོང་། ད་ཡིན་ན་ངས་བྱ་བ་བཟང་པོ་ཅིག་བསྒྲུབས་ན་ཡང་གང་ཕན་མ་སོང་བ། ང་ལ་ནི་གང་གུ་ཅིག་ཡོང་གི་མི་འདུག་ང་ལ་ད་ལས་འབྲས་ལ་ཡིད་ཆེས་མེད་ཟེར་ཡ་ཅིག་ཨ་འདྲས་ཆགས་ཡ་ཉེན་ཁ་ཡོད་རེད་བ། ད་དེ་གི་ཆེད་དུ་ལ་ཡང་དོན་ཚན་དྲུག་པ་དེ་ག་རེ་རེད་ལབ་པ་ཡིན་ན། ལས་ཆུད་མི་ཟ་བ་ཟེར། ལས་ཆུད་མི་ཟ་བ། ལས་ཆུད་མི་ཟ་བ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། ཁྱེད་རང་གིས་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ནའི་རེད། ངན་པ་ཅིག་བྱས་པ་ཡིན་ནའི་རེད། དེ་གི་འབྲས་བུ་ཅིག་ཡོད་རེད་བ། ཏག་ཏག་སླེབས་རེད། དེ་འཕྲོ་བརླག་འགྲོ་གི་མ་རེད། ཆུད་ཟ་བ་ཟེར་ན་འཕྲོ་བརླག་ཕྱིན་པ་དང་བརླག་པ་ཟེར་གྱི་ཡོད་རེད། ཆུད་མི་ཟ་བ་ཟེར་ན་དཀྱིལ་མ་ལ་བརླག་འགྲོ་ཡ་དང་། དཀྱིལ་མ་ལ་མེད་པ་ཆགས་འགྲོ་ཡ་དེ་འདྲའི་གང་ཡོད་མ་རེད། ལས་ཏག་ཏག་ཅིག་ལ་འབྲས་བུ་ཏག་ཏག་ཅིག་སྨིན་གྱི་རེད། ལས་འཕྲོ་བརླག་འགྲོ་གི་མ་རེད། ཆུད་ཟ་གི་མ་རེད། ཆུད་ཟ་ཟེར་ན་འཕྲོ་བརླག་ཕྱིན་པ་ལ་ཟེར་གྱི་ཡོད་རེད། དུས་ཚོད་ཆུད་ཟོས་སུ་བཏང་ཟེར་གྱི་འདུག་ལས་ཆུད་ཟོས་སུ་འགྲོ་ཡ་ཡོད་མ་རེད། ལས་མ་བྱས་པ་དང་མི་འཕྲད་པར་འཕྲད་པ་ཆུད་མི་ཟ་བ་ཟེར་གྱི་འདི་ཚིག་འདི་གལ་ཆེན་པོ་ཞེ་པོ་རེད། ཁྱེད་རྣམ་པ་ཚོས་བློ་ལ་ཉར་ཐུབ་ན། ལས་མ་བྱས་པ་དང་མི་འཕྲད་པ་རེད། ཁྱེད་རང་གིས་ལས་དེ་བྱས་མེད་པ་ཡིན་ན་ཁྱེད་རང་ལ་དུས་ནམ་ཡང་འཕྲད་ཡ་ཡོད་མ་རེད། འཇིག་རྟེན་གྱི་ཁམས་འདི་ཡི་ནང་ལོགས་ལ་ཁྱེད་རང་ལས་ཀ་སྡུག་ཅག་ཅིག་བྱས་མེད་པ་ཡིན་ན་ཡང་ལས་ཀ་སྡུག་ཅག་བྱས་ཟེར་ནས་མ་ཉེས་ཁ་གཡོག་ཕོག་སྲིད་ཀྱི་རེད་བ། ཡིན་ན་ཡང་ལས་འབྲས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། དུས་ནམ་ཡང་ཁྱེད་རང་གིས་ལས་ཀ་ཡག་པོ་ཅིག་བྱས་ཡོད་ན་ཡག་པོ་ཆགས་ཀྱི་རེད། ལས་ཀ་ངན་པ་ཅིག་བྱས་ཡོད་ན་མི་ཡིས་ཡག་པོ་འདུག་ཟེར་བ་ཡིན་ནའི་ཁྱེད་རང་ངན་པ་བྱས་ཚར་བའི་གཞུག་གུ་དེ་ལ་འབྲས་བུ་ངན་པ་ཅིག་སྨིན་གྱི་རེད། དེ་འདྲ་ཡིན་ཙང་ལས་མ་བྱས་པ་དང་མི་འཕྲད་པ་རེད། ལས་བྱས་ཚར་བའི་གཞུག་གུ་དེ་ལ། ཡག་པོ་ཅིག་བྱས་ཚར་བའི་གཞུག་གུ་དེ་ལ་ཁྱེད་རང་ལ་ཡག་པོ་རེད་ལབ་མཁན་མ་བྱུང་བ་ཡིན་ན་ཡང་རྗེས་ལ་ཡག་པོ་ཡོང་གི་རེད་ལ། ལས་ངན་པ་ཅིག་བྱས་ཚར་བའི་གཞུག་གུ་དེ་ལ་ཁྱེད་རང་ལ་ཡག་པོ་རེད་ཟེར་ལབ་མཁན་མང་པོ་བརྒྱ་བརྒྱ་སྟོང་སྟོང་ཡོད་པ་ཡིན་ན་ཡང་འབྲས་བུ་སྡུག་བསྔལ་ཅིག་དང་མ་རུང་བ་ཅིག་ཡོང་ཡ་ཡིན་གཏན་འཁེལ་བ་རེད། གང་ཡིན་ཟེར་ན་ལས་ཆུད་མི་ཟ་བ་རེད་བ། ཧོ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་གོང་དུ་བཤད་པའི་ལས་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གསུམ་གྱི་ནང་ལོགས་ནས་སྐྱེས་བུ་འབྲིང་གི་ད་བློ་སྦྱང་སྟངས་ཀྱི་རིམ་པ་དེ་ལ་ཡིན་ན་ཧ་ལས་པའི་ཡིད་ཆེས་སླེབས་ཡག་གི་ཁྱད་པར་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དམ་པའི་ཆོས་ཐར་པ་རིན་པོ་ཆེ་གི་རྒྱན་གྱི་ལེའུ་དྲུག་པའི་ནང་ལོགས་ལ་ལས་འབྲས་བསྟན་པ་རེད། ལས་འབྲས་བསྟན་པ་དེའི་ནང་ལོགས་ལ་ལས་ཀྱི་དབྱེ་བ་གསུམ། བསོད་ནམས་མ་ཡིན་པ་བསོད་ནམས་ཀྱི་ལས་མི་གཡོ་བའི་ལས་གསུམ། དེ་ཡང་གཉིས་པ། ཨ་ནི་ལས་གསུམ་པོ་དེ་གི་མཚན་ཉིད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་བསོད་ནམས་མ་ཡིན་པའི་ལས། འདོད་པའི་ལྷ་དང་མི་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་བསོད་ནམས་ཀྱི་ལས། ཁམས་གོང་མ་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་མི་གཡོ་བའི་ལས། དེ་འདྲ་བའི་གི་ལས་དེ་ལ་ཡིན་ན་ཡང་བསམ་བློ་ཅིག་མར་ཅིག་བཏང་ཡོང་གི་མིན་ཡིན་ན། ཅིག་ག་རེ་ཟེར་བ་རེད། ངེས་པའི་ལས་དང་མ་ངེས་པའི་ལས་ཟེར་ཡ་འདྲ་བོ། དཀར་པོའི་ལས་དང་ནག་པོའི་ལས་དཀར་ནག་འདྲེས་མའི་ལས་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི། མཐོང་ཆོས་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡ་འདྲ་བོ་དབྱེ་བ་ཡོད་པ་བྱས། དེ་གས་དེ་ཞོར་ལ་ཤེས་དགོས་ཡ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ལས་འབྲས་ཀྱི་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་ལས་དེ་བདག་གིར་བྱ་དགོས་རེད། བཀྲ་ཤིས་ཀྱི་ལས་དེ་བཀྲ་ཤིས་རང་ལ་སྨིན་གྱི་རེད། བློ་བཟང་ལ་སྨིན་གྱི་མ་རེད་བ། བློ་བཟང་གི་ལས་དེ་བློ་བཟང་ལ་སྨིན་གྱི་རེད་ཟེར། ལས་བདག་གིར་བྱ་བ་དང་། ལས་ཀྱི་བགོ་སྐལ་སྤྱོད་པ་ཟེར་དུས་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དེ་ལས་དང་འབྲས་བུ་གཉིས་མ་འཁྲུལ་བ་བྱས་ནས་ཡོང་གི་ཡོད་པ། ད་ག་ནང་བཞིན་གྱི་ལས་ཆེ་ཆུང་ག་འདྲས་ཅིག་ཡིན། ལས་ཀ་ཆེ་ཆུང་བྱ་བ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བསམ་བློ་དང་གནས་སྟངས་དང་རྟེན་དང་ཡུལ་དང་བསམ་པ་དང་དེ་འདྲས་ཀྱི་ཁྱད་པར་ལ་བརྟེན་ནས་ལས་ཆུང་ངུ་ཅིག་ལ་བརྟེན་ནས་ཆེན་པོ་ཆགས་འགྲོ་ཡ། དེ་འདྲས་ཡོང་གི་ཡོད་རེད། དེ་ནི་གལ་ཆེ་ཤོས་དེ་ལས་ཅིག་བྱས་ཚར་བའི་གཞུག་གུ་དེ་ལ་དུས་ནམ་ཡང་ཆུད་ཟ་གི་མ་རེད། འཕྲོ་བརླག་འགྲོ་གི་མ་རེད་གསུངས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོའི་ལས་འབྲས་སྐོར་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན་སྐྱེས་བུ་འབྲིང་གི་ཨ་ནི་གནས་སྟངས་དེ་ཡག་པོ་ཅིག་ཤེས་ཐུབ་ཡག་གི་རེ་བ་ཆེན་པོ་ཡོད་རེད། སྐྱེས་བུ་འབྲིང་ལ་བློ་སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་ལ་འཇུག་ཡ་ལ་ཅིག་ལས་སླ་བ་དང་སྟབས་བདེ་བ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོའི་ལེ་ཚན་རྗེས་མའི་ནང་ལོགས་ལ་གཙོ་བོ་དེ་སྐྱེས་བུ་ཆེན་པོ་ནས་འགོ་ཚུགས་ཅིག་སྦྱང་གི་རེད། ཐུགས་རྗེ་གནང་།